ཁྲག་དམར་འཐུང་ནས་དཔའ་བོར་གྱུར་པའི་བཙན་རྫོང་། རྒྱལ་རྩེ་རྫོང་དང་དཔལ་མཁར་ཆོས་སྡེ། རྒྱལ་རྩེ་རྫོང་ནི་སྔོན་གྱི་གནས་འགངས་ཆེན་ཞིག་ཡིན་པར་མ་ཟད། དབྱིན་འགོག་དམག་འཁྲུག་གི་སྐབས་སུ་དཔའ་བོའི་སྙན་པ་ཕྱོགས་སུ་རྒྱས་པའི་རྫོང་ཞིག་ཀྱང་རེད། རླངས་འཁོར་རྒྱལ་རྩེར་སླེབས་ལ་ཉེ་དུས། ཐོག་མར་མིག་གིས་མཐོང་བ་ནི། རྒྱལ་རྩེ་གྲོང་རྡལ་གྱི་དབུས་སུ། རི་འབྲུག་དབྱིབས་འདྲ་བའི་སྟེང་དུ་ཆགས་པའི་རྔམ་བརྗིད་ལྡན་པའི་རྫོང་དེ་རེད། དེ་ནི་རྒྱལ་པོ་གླང་དར་གྱི་སྐུ་ཚ། དཔལ་མཁར་བཙན་གྱིས་967་ལོར་བཏབ། ཕག་གྲུའི་སྲིད་དབང་བཟུང་སྐབས་རབ་བརྟན་ཀུན་བཟང་འཕགས་ཀྱི་ཡབ། ནང་ཆེན་འཕགས་པ་དཔལ་བཟང་གིས་བསྐྲུན། ཕག་གྲུས་སྣེ་གདོང་གི་གོ་གནས་བཟུང་ནས། མུ་མཐུད་ཉང་ཆུའི་སྨད་སྐད་སྟོད་ཀྱི་ས་ཆར་དབང་བཟུང་། དགའ་ལྡན་ཕོ་བྲང་དུ་རྫོང་ཆེན་དང་རྫོང་འབྲིང་། མཐའ་རྫོང་། རྫོང་ཆུང་བཅས་རིགས་ལྔ་ཡོད་ཅིང་། རྒྱལ་རྩེ་རྫོང་རུ་རྫོང་ཆེན་གྱི་ཁོངས་སུ་གཏོགས་པ་ཡིན། འདི་ན་མཇལ་རྒྱུ་དང་ལྟ་རྒྱུ་གཉིས་ཀ་ཡོད། དེ་བས་བོད་མི་མཇལ་སྐོར་དུ་འགྲོ་བ་ལ། རྒྱལ་རྩེ་ནི་ངེས་པར་འགྲོ་དགོས་པ་ཞིག་རེད། འདིའི་མཇལ་རྒྱུ་ནི་དཔལ་མཁར་ཆོས་སྡེ་དང་མཆོད་རྟེན་གཉིས་ཡིན་ལ། ལྟ་རྒྱུ་ནི་རྒྱལ་རྩེ་དཔའ་བོའི་རྫོང་མཁར་ཡིན། སྔོན་ཆད་རྒྱལ་རྩེ་རྫོང་རྫོང་མཁར་ནས་ལྷ་ཁང་གི་རྣམ་པར་གྱུར་ཏེ། ཤར་མགུར་ལྷ་ཁང་ནི་བྱང་གཏེར་རྡོ་བྲག་ལུག་དང་། ལྷོ་རབ་རྒྱས་ཚོགས་ཁང་། ལྷོ་གཏེར་བློན་སྒྲོལ་གླིང་ལུགས། ནུབ་ལྷ་ཁང་སེར་པོར་འགྲོ་བ་ཀུན་སྒྲོལ་ཕྱག་བཞེས། ད་ལྟ་བཞུགས་པའི་རྫོང་འདིར་མགུར་ལྷ་ཁང་ནང་སྨན་འདེབས་ཀྱི་མགུར་སྣང་སྲིད་ཟིལ་གནོན་གཙོ་འཁོར་གསུམ་གསར་བཞེངས་དང་། ལྡེབས་རིས་རྙིང་བ་མང་བོ་ཡོད་པ་ཤར་དུ་ཞི་ཁྲོའི་ལྷ་ཚོགས་དང་། ནུབ་ཏུ་ཨོ་རྒྱན་སྟོང་སྐུ་སོགས་མཇལ་རྒྱུ་ཡོད་ལ། གྲོང་མི་ཚོས་ཚེས་10་25་སོགས་ལྷ་ཁང་དེའི་ནང་གཏོང་། དབྱིན་འགོག་གི་དམག་འཁྲུག་སྐབས་ཀྱི་དཔའ་བོའི་ལོ་རྒྱུས་བྱུང་བ་ནས། དཔའ་བོ་མཚོན་བྱེད་དུ་གྱུར་ནས། ད་ལྟ་རྒྱལ་རྩེ་དཔའ་བོའི་རྫོང་ཟེར། 1888་ལོར། ལུང་ཐུ་ལར་དབྱིན་འགོག་དམག་འཁྲུག་བརྒྱབ་ནས་ལོ་15་སོང་བའི་དུས་ཏེ། 1903་ལོའི་ལོ་མཇུག་ནས་1904་ལོའི་ལོ་སྟོད་དུ། དབྱིན་ཇི་བ་རུང་ཁེ་ཕང་གི་དམག་དཔུང་གིས་སླར་ཡང་བོད་དུ་བཙན་འཛུལ་བྱས་ཏེ། གྲོ་མོ་དང་ཕག་རི། ཁང་དམར་སོགས་བོད་ཁོངས་སུ་དཔུང་འཇུག་བྱས་ནས། 1904་ལོའི་ཟླ་བཞི་བར་རྒྱལ་རྩེ་གྲོང་རྡལ་བཟུང་། ལོ་དེའི་ཟླ་ལྔ་བའི་ཚེས་1་ཉིན་རྒྱལ་དབང་སྐུ་ཕྲེང་13་པས་རྒྱལ་རྩེ་ས་ཁུལ་གྱི་ཁྲལ་རྐང་ལ་བཞུགས་ཏེ། ན་གཞོན་གོ་ཐང་3000་སྐོང་སྒྲིག་གིས་མཚོན་ཆ་གོ་སྒྲིག་ཐོག་ཟླ་གཅིག་གི་དམག་རྒྱགས་དང་རྫས་མདེལ་འདོན་སྤྲོད་བྱས་ཏེ། བསྟན་དགྲ་དབྱིན་ཇིའི་བཙན་འཛུལ་འགོག་རྒོལ་བྱེད་དགོས་ཞེས་བཀའ་ཕབ་པ་བཞིན། གཞིས་བྱེས་དམག་དམངས་ཚོའི་མདའ་དཔོན་བཀྲ་ཤིས་གླིང་པ་དང་། སྔོན་མོ་ལུང་གཉིས་ཀྱི་སྣེ་ཁྲིད་འོག་དུས་ཡུན་ཟླ་གཅིག་ཀྱང་མ་འགོར་བར། ཤར་རྒྱལ་རྩེ་དགྲ་ལག་ནས་ཚུར་འཕྲོག་ཅིང་། དེར་བསྟུན་ནས་བོད་དམག་གིས་འཇབ་རྒོལ་བྱས་པས་ཕམ་ཁ་མྱངས། རུང་ཁེ་ཕང་གྲོ་མར་སོང་ནས་རྒྱབ་གནོན་དམག་དཔུང་ཁྲིད་དེ་རྒྱལ་རྩེར་སླེབས་ནས་སླར་ཡང་ཛ་དྲག་ཆེ་བའི་གཡུལ་འགྱེད་བྱས། བོད་ཀྱི་དམག་མི་རྣམས་ཀྱིས་དམག་མཁོའི་དངོས་ཟོག་དབོར་འདྲེན་བྱེད་དཀའ་བ་དང་། དགྲ་དང་རང་ཕྱོགས་བར་གོ་མཚོན་ཁྱད་པར་ཤིན་ཏུ་ཆེ་ནའང་། དཔའ་མ་ཞུམ་པར་རྒྱལ་རྩེ་རྫོང་སྲུང་། ཉིན་ཞིག་དབྱིན་དམག་གིས་དྲག་ཤུགས་ཡོད་དགུ་སྤྱད་ནས། རྫོང་རྩར་མེ་སྒྱོགས་སེར་དྲག་བབས་པ་ལྟར་འཕངས་ནས་དཔུང་འཇུག་བྱས་ཀྱང་རྒྱལ་རྩེ་དཔལ་ཆོས་དགོན་དང་རྩེ་ཆེན་དགོན་སོ་སོ་ནས་དབྱིན་དམག་ལ་རྒོལ་རྡུང་ཚ་ནན་སྤྲད་སྟབས། བཙན་འཛུལ་བ་རྣམས་རྫོང་འགྲམ་དུ་ཡོང་ཐབས་མ་བྱུང་། འོན་ཀྱང་། སྟབས་མ་ལེགས་པ་ཞིག་ལ། བོད་དམག་ཅིག་རྫས་ཁང་དུ་རྫས་མདེལ་ལེན་པར་སྐྱོད་སྐབས། གཟབ་ནན་མ་བྱུང་བའི་སྟབས་ཀྱིས། མེ་ཡོད་པའི་སྦུ་ཏི་རྫས་མདེལ་གྱི་ཁྲོད་དུ་ལྷུང་ནས་རྫས་ཁང་འབར་གས་སོང་བས། དགྲ་བོའི་གོ་སྐབས་དེ་དང་བསྟུན་ནས། རྫོང་རྩར་ཚུར་རྒོལ་དྲག་པོ་བྱས་ཤིང་། ཁོང་ཚོས་རྫོང་གི་ཕྱོགས་གསུམ་ནས་བསྐོར་ཏེ། ཤི་འཐབ་རོ་འཐབ་ཀྱིས་རྫོང་རྩར་འཛེགས། རྫོང་སྲུང་བོད་དམག་རྣམས་རྗེས་འདེད་སད་ཁར་འཐུང་ཆུ་ཡང་ཆད་པའི་དཀའ་ངལ་དང་ཉེན་ཁ་ཤིན་ཏུ་ཆེ་བ་བྱུང་ཡང་། ཁོ་ཚོས་རྡོ་དང་དབྱུག་པ། འུར་རྡོ་སོགས་ལ་བརྟེན་ནས་མུ་མཐུད་དུ་འགོག་རྒོལ་བྱས་ཏེ། རང་དམག་ཁག་ཅིག་དགྲ་བོའི་སྐོར་རྒྱ་ལས་ཐར་ཏེ་དཔལ་ཆུ་དགོན་དུ་ཐོན། དེ་བཞིན་བོད་དམག་རྣམས་རྫོང་སྟེང་དུ་དགྲ་བོ་དང་དམར་འཛིང་དྲག་པོ་བྱས་ནས། མཐར་མིང་སྣེ་ཉུང་གིས་མི་བརྟེན་པའི་དུས་སུ་རྫོང་རྩེ་གཡང་ལ་མཆོངས། དེ་ནས་དབྱིན་དམག་གིས་རྒྱལ་རྩེ་བླངས་ཏེ། ལྷ་སར་དཔུང་འཇུག་བྱས་ནས་ལྷ་སའི་བྱང་ངོས་ཚེས་གསུམ་ཐང་དུ་སྒར་བབས། རྒྱལ་དབང་སྐུ་ཕྲེང་13པ་དབྱིན་དམག་ལྷ་སར་མ་འབྱོར་གོང་ནས་རྒྱ་ནག་ལ་ཉེན་གཡོལ་དུ་ཕེབས། དབྱིན་ཇི་བས་རྟ་དམག་དང་རྐང་དམག་རྣམས་སྦྱོང་བརྡར་ཡིན་ཁུལ་གྱིས་འཇིགས་སྐུལ་བྱས་ཀྱང་། བོད་ཕྱོགས་ནས་ལྷ་སའི་ཤར་ཕྱོགས་འབྲོམ་ཐོད་དང་བདེ་ཆེན། ཚལ་གུང་ཐང་སོགས་ནས་འདོན་དམག་3000ཙམ་བསྡུས་ནས་དབྱིན་དམག་ལ་ཁ་གཏད་གཅོག་རྒྱུའི་གྲ་སྒྲིག་བྱས། ཉིན་ཞིག་བོད་ས་གནས་ཀྱི་དབང་འཛིན་པ་དང་དབྱིན་དམག་འགོ་བས་གྲོས་མོལ་བྱེད་པའི་སྔ་རྗེས་སུ། སེ་རའི་གྲྭ་བ་དབོན་ཆུང་དམར་རལ་ཞེས་པས། གྲི་དཔའ་དམ་ཞིག་ཁྱེར་ཏེ་ཚེས་གསུམ་ཐང་གི་དབྱིན་དམག་སྒར་སར་འཛུལ་གྱིས་དམག་དཔོན་གཅིག་དང་དམག་མི་འགའ་ཤས་བསད་ཅིང་རྨས། གྲི་གཡུག་བཞིན་ཕྱིར་འགྲོ་སྐབས་གུར་ཐང་ལ་རྐང་པ་འཁོན་ཏེ་རིལ་སྟབས་དབྱིན་དམག་གིས་བཟུང་ཞིང་། གྲྭ་ས་ག་ནས་ཡིན་མིན་འདྲི་སྐབས་ལན་གཅིག་ཀྱང་མ་བཏབ་པར་མ་ཟད། དབྱིན་ཇིར་དགའ་མཁན་བོད་མི་འགའ་ཤས་ཀྱིས་གྲྭ་ས་ག་ནས་ཡིན་པ་བཤད་དགོས་ཚུལ་འཇམ་རྩུབ་སྣ་ཚོགས་ཀྱིས་འདྲི་སྐབས། ཁྱོད་ཚོ་དཔའ་ཕྲུག་རེ་གྱོན་ནས་ཤོག་དང་ངས་བཤད་ཆོག་ཅེས་བརྗོད་བཞིན་སྡང་མིག་གིས་ཡིད་སོ་མ་མཆུ་མནན་ཞིང་བསྡད་པས། དབྱིན་ཇིའི་དཔུང་དམག་ཅེས་པ་ཐབས་ཟད་ནས་བྱེ་བྲག་ཏུ་བསད། དེ་ཉིན་དགོང་མོ་དང་ཕྱི་ཉིན་ལྷ་ས་གཙུག་ལག་ཁང་ཆེ་ཆུང་དུ། སེར་སྐྱ་མང་ཚོགས་ཧ་ཅང་མང་བོ་ཁོང་གི་ཆེད་དུ་རང་མོས་ངང་གསེར་ཀོང་བརྗེ་བ་དང་། མཆོད་ཐུག་རྒྱག་པ། བསྔོ་སྨོན་ཞུ་བ་སོགས་བྱས་འདུག། སྐབས་དེར་ལྷ་སའི་ཁྲོམ་གཞུང་དུ་ཡི་གེ་མང་བོ་སྦྱར་ནས། དབྱིན་ཇི་དང་འབྲེལ་བ་བྱས་མི་ཆོག་པ་སོགས་ངོ་རྒོལ་རབ་དང་རིམ་པ་བྱས། དེ་ནས་དབྱིན་ཇི་བས་ལྷ་སའི་ཆིངས་ཡིག་བཞག་ནས་ཕྱིར་ལོག་པར། ཁག་ཅིག་དང་པོ་ཚེས་གསུམ་ཐང་ཆེན་ནས་བརྒྱབ་སྟེ། ཁུ་བྱ་བབས་པ་བཞིན་དུ་སྦྲ་གུར་ནང་མཆོངས་ཤིང་། གེ་སར་ལྟ་བུའི་དཔའ་བོའི་ཕྱག་བླངས་པ་བསད་ནས། ངོ་མཚར་ལྟད་མོ་ལྟ་འཕྲལ་དབྱིན་དམག་རྣམས་བྲོས་སོ། ཞེས་སོགས་ཀྱིས་དབྱིན་དམག་དང་འཛིང་མཁན་ལ་བསྟོད་པ་བྱས། ངག་རྒྱུན་ལྟར་ན་སྔར་གྱི་རྫོང་བཙན་དེ་ནི་རྟ་ར་རེ་ལ་མཁར་བཅུ་བསྐོར་ཡོད་པ་དང་། མཁར་གྱི་མཐོ་ཚད་ལ་ཐོག་བརྩེགས་གསུམ་ཙམ་ཡོད་སྐད་ཀྱང་། དེ་དག་ཚང་མ་དམག་འཁྲུག་ནང་བཙན་འཛུལ་བས་གཏོར། ད་ལྟ་རྫོང་མཁར་བསྐྱར་བཞེངས་བྱས་ཡོད་ན་ཡང་ཕངས་པ་ཞིག་ལ། ང་འགྲོ་དུས་སྒོ་བརྒྱབ་འདུག། དེའི་ནང་དུ་ཞིང་བྲན་ལ་ཡ་ང་བའི་མནར་གཅོད་གཏོང་བཞིན་པ་བཟོས་འདུག་སྐད། འདིའི་ངོ་སྤྲོད་ཀྱི་ཡི་གེར་ཕོ་བྲང་རྒྱལ་མཁར་རྩེའི་ས་རྡོག་གཅིག་དང་། རྡོ་རྡོག་རེའི་ཐོག་ནས་བོད་རིགས་དམག་མི་ཚོའི་ཞུམ་པ་མེད་པའི་དཔའ་སྟོབས་དང་། བཙན་རྒོལ་རྒྱལ་གཅེས་ཀྱི་བླ་ན་མེད་པའི་སྙིང་སྟོབས་མཚོན་ཡོད་ཟེར། རྫོང་མཁར་འདིའི་སྟེང་འོག་ཀུན་ཏུ་མི་རིགས་ཀྱི་ཆེད་དུ་བློས་བཏང་པའི་དཔའ་བོ་དག་ཁྲག་དམར་གྱིས་བཤེར་འདུག། ད་ལྟ་རྫོང་འདིའི་མདུན་གྱི་དཔའ་བོའི་དྲན་གསོའི་རྡོ་རིང་གི་གཡས་གཡོན་སུ། མའོ་ཙེ་ཏུང་དང་ཏིན་ཞོ་ཕིན། ཅང་ཙེ་མིན། ཧུའུ་ཅིན་ཐོ་བཅས་ཀྱི་འདྲ་ཆེན་པོ་དག་ཀྲོང་ངེར་འགྱིངས་ནས། བོད་ཀྱི་དཔའ་བོའི་རྣམ་ཤེས་དག་ལ་སེམས་གསོ་བྱེད་བཞིན་པ་འདྲ།